དེང་སང་གི་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་ཡ་ལ་ལས་སླ་མི་འདུག་བློས་འགེལ་སའི་མི་གཅིག་ཡིན་ཨ་བསམ་མཁན་དེ་ཚོ་ལ་ཡིད་ཆེས་མི་འདུག་བློ་གཏད་སའི་གྲོགས་པོ་ཡིན་ཨ་བསམ་མཁན་དེ་ཚོ་ལ་ལྟ་ཡ་སུ་མི་འདུག་སེམས་གཏད་སའི་དགའ་རོགས་ཡིན་དེ་ལས་གཟབ་གཟབ་མ་བྱས་ན་སྡུག་སྐོར་དེ་འདུག་ད་བྱས་ཙང་མི་ས་དེ་དུས་ནོར་འཁྲུལ་མ་ཤོར་བ་ཡོང་སྲིད་མ་རེད། བྱ་བ་ག་རེ་བྱས་པ་ཡིན་ནའི་ཚང་མ་དཀའ་ལས་མེད་པ་མ་རེད། ནོར་འཁྲུལ་བྱས་རྒྱབ་ལོགས་ལ་ཉེ་ཅིག་ག་དུས་ཡིན་ནའི་དོན་བྱས་བསྡད་རེད། ཁོང་ཚོ་ཡ་གད་མོ་བགད་བྱས་མུ་མཐུད་འགྲོ་ཡ་དེ་ཐབས་ཤེས་ཡག་ཤོས་རེད། མ་བསྡད་སོ་སོ་ཡག་ཙམ་བྱས་བེའུ་ནང་ལོགས་གྲོང་ཕང་ཅིག་གི་སྐྱེ་བ་ཡིན་ན་ལས་ཇུས་གཏོགས་མེད། ཨ་ནི་ད་ལྟ་ངའི་མཉམ་དུ་མཛེས་མ་གཉིས་ཡོད། ཨོ་དེ་དང་པོ། མཛེས་མ་གཉིས་པ་དེ། མཛེས་མ་ཡག་ཤོས་གཉིས། ཨ་མ་དང་པོ་དེ་ད། ལ། ཝ། སྐྱིད་བྱུང་ས། ཡ་མ་གོམ་པ་རྒྱག་བར་ད་ལོ། ཐག་རིང་པོ་འགྲོ་རྒྱུ་མེད་རེད་ནི་ག་ལེ་ག་ལེ། ཨ་ནི་རྐང་པ་རྩ་དེ་ཚོ་བཤང་འགྲོ་གི་ར། བསྡད་ཤག་ག་བསྡད་བསྡད་ག། སྒྲོལ་མ་ཚེ་ཤོག་ཡོ། ཨ་ཅེ་ལགས་ཁྱོད་སེམས་སྒྲོལ་མ་ཚེ་ཤོག་ཡེ། གཅིག་གཉིས་གསུམ། འདི་ཡོད་རེད། ཡང་འདི་གོ་ར་རེད། ཨོ་ཁེ། ཡ་བ་སེར་གྱི་མདའ་མོ་དེ་སོ་མདའ་མོ་ངའི་གདོང་ཚོ་ཅི་ན། མདའ་ལ་མདའ་མོ་ངའི་གདོང་ཚོ་ཅི་ན། མདའ་ལ་ཡོད་མ་དངུལ་དཀར་ཞུ་མོ་དེ་སོ་ཞུ་མོ་ངའི་མགོ་སོ་ཅི་ན། མདའ་ལ་ཞུ་མོ་ངའི་མགོ་སོ་ཅི་ན། མདའ་ལ་གཅིག་ཆ་གཉིས་ཆ་དེ་མང་པོ་རྒྱབ་དགོས་རེད། གཅིག་ཆ་གཉིས་ཆ་གསུམ་ཆ་དེ་གསུམ། གསུམ་གསུམ་གཅིག་ཆ་གཉིས་ཆ་གསུམ་ཆ་དེ་གསུམ། གསུམ་གསུམ་གཅིག་ཆ་གཉིས་ཆ་གསུམ། གསུམ་དེ་ཚར་འགྲོ་གི་རེད། ད་མོ་མ་ཡིན་མཉམ་པོ་ཡོད་རེད། ཨ་ལེ་ནི་ཛེ་ཡ་ང་ལེ། ཨུ་ཐུ་ཨུ་ཐུ་ཨུ་ཐུ། ཨུ་ཐུ། ཨ་ལེ་ཛེ་ཡ་ང་ལེ། གཞས་བཏང་བ་ཐུགས་རྗེ་གནང་། དཔེ་ཡག་པོ་བཏང་གནང་སོང་། ཨེ་ནི་ཛེ་ཡ་ང་ལེ། ཡང་ཡང་གླུ་གཅིག་བསྐྱར་ཆོག་ད། ཨོ་ཡིན་ད། ཡ་ཡ། ཨ་གནམ་ལ་དེ་གསུམ་དེ་གཅིག་དང་པོ་ལ། ལུང་གྱོང་མི་རེ་མི་ན་ཆུ་ན་རེ་རེ་གྲོང་གྱོང་ལ་ཟེར། ལ་ལུང་གྱོང་མི་རེ་མི་ན་ཆུ་ན་རེ་རེ་འཛོམས་གྱོང་ལ་ཟེར། ཁྱ་དང་ཁྱར་ཀ་ན་ཞེ་དང་ཞེ་ལ། ཁྲོམ་དོ་ལ་རང་ལ་ཟེ་མ་བ་ཡུམ་དུ་ཆེ་སོང་ལ། ཨུ་ཐུ་ཨུ་ཐུ་ཐུགས་རྗེ་གནང་། ཨུ་ཐུ་ཨུ་ཐུ། ཨ་ཡ་ང་ལེ། པི་ཀ་ཟླ་བ་སུ་བོ་གོ་ཆ་རེན་པ། ད་དབྱར་འཛོམས་དགོས་རེད། ད་སྟོན་འཛོམས་དགོས་རེད། དེ་དགུན་འཛོམས་དགོས་རེད། བཞི་བོ་རེད། བཞི་བོ། པི་ཀ་ཟླ་བ་གསུམ་མོ་རེད། ཨོ་རེད། དེ་དབྱར་ཁ་ཟླ་བ་གསུམ་མོ་རེད། ཨོ་རེད། དེ་སྟོན་ཁ་ཟླ་བ་གསུམ་མོ་རེད། དེ་དགུན་ཁ་ཟླ་བ་གསུམ། ནོ་དེ་གསུམ་པོ་བཞི་བོ་རེད། ད་དུང་གཞས་ཤིག་ཡོད་རེད། ཨོ་རེད། ཡ་ཡིན་ད། ཡ། ལ་གནམ་ལ་དབྱར་གསུམ་དབྱར་གྱི་དང་པོ་ལ། ལུང་གྱོང་མི་རེ་མི་ན་ད་ན་རེ་རེ་འཛོམས་བྱུང་ལ། ལ་ལུང་གྱོང་མི་རེ་མི་ན་ད་ན་རེ་རེ་གྲོང་བྱུང་ལ། ཁྱ་དང་ཁྱར་ཀ་མ་ཞེ་དང་ཞེ་ལ། ཁྲོམ་དོ་ལ་རང་ལ་ཟེ་སེར་ཆེ་མེ་མདོག་ཆེ་སང་ལ། དེ་དེ་གོ་ར་ད། གཅིག་གཉིས་གསུམ། ཡང་ཟེར་ན་འཇོན་མེད། ཡང་ཟེར་ན་མ་ཅི་གོ་ར་ཡ་ཆོ་ལ་ཕན་འགྲོ་ལ། གཅིག་གཉིས་གསུམ། ཡང་ཟེར་ན་སྒྱུ་མའི་སྐོར་ར་ཡོད་ཆོག་ལ་ཕེབས་འགྲོ་ལ། སྐོར་ར་རྣམས་ཀྱི་གུ་རུ་ཡ་ལ་སྐྱབས་འགྲོ་ལ། རང་སེམས་དཀར་བྲིས་པ་ཡ་ལ་བྱང་འགྲོ་ལ། གཉིས་གསུམ། ཕྱི་ཞབས་རོ་ཕྱི་ལ་གཅིག་ལ་གཉིས་ལ་གསུམ་ལ་ལ། གཅིག་གཉིས་གསུམ། ནང་གི་ཞབས་རོ་ནང་ལ་བཞི་ལ་ལྔ་ལ་དྲུག་ལ་ལ། གཅིག་གཉིས་གསུམ། ཨ་རེ་ཡ། ད་འདི་ཕ་ཡུལ་ཞབས་རོ་རེད། ཡ་ཉེ་རང་ཕ་ཡུལ་བསྡད་ཤོག་ཅོ་འདི་ནི། རང་ཡུལ་སླེབས་ར་འདི་ཡོད་ར་ཁྲོ་ཚང་མ་ཁ་འཐོར་དུ་དེ་མཉམ་དུ་མེད་ར་ཅང་བཏང་ཐུབ་མི་འདུག་དེ་ དེ་ཚོ་ནང་ལ་གཞས་བཏང་གི་ཡོད་པཱ་ལགས་མཉམ་པོ། པཱ་ལགས་གཞས་བཏང་གི་རེད། པཱ་ལགས་གཞས་བཏང་གི་མ་རེད། པཱ་ལགས་བཏང་གི་མ་རེད། ཐེག་མ་རེད། ཞབས་རོ་ཐེག་གོ་ར་མ་རེད། ཡང་ང་རང་འདི་བོང་དེ་མི་ལ་ཅི་ལ་ཅི་ལ་བཏང་ངོ་། ལ་ལ། ཐུགས་རྗེ་གནང་། དེ་ལྟ་ན་ལ་སྟོན་གསུམ་ཁོ་རང་ཡིག་ཉོ་བཏང་དེ་ཡོད་ཤོག་ཨ། ཨ་ཡ། སྙན་པོ་ན་ནི། ཨ་མ་དཔེ་སྙན་པོ། འདུག་ཡོད་སྙན་པོ། ཧང་སང་ཡག་པོ། ཡིན་ད། ད་ད་ནི་དབྱར་འཛོམས་ཁོ་བཏང་ཚར་རེད། ཨོ་དབྱར་འཛོམས་ཚར་སོང་། ཡང་ཡང་། ལ་རྣམས་ལ་སྟོང་གསུམ་སྟོང་གི་དང་པོ་ལ། ལུང་ལྗོངས་མི་རེ་མི་ནང་དུ་ན་རེ་རེ་གྲོང་ཆུང་ལ། ལ་ལུང་ལྗོངས་མི་རེ་མི་ནང་དུ་ན་རེ་རེ་འཛོམས་ཆུང་ལ། བསྐྱར་དང་བསྐྱར་དུ་མ་ཤེས་དང་ཤེས་ལ། ཁྲོམ་ཐོག་ལ་རང་ལ་ཚོད་ཀྱི་འབྲུག་ངོ་མི་བྱེད་སོང་ལ། འབྲུག་སྐོར་ས་རེད་མ་ནི། ལ་ཁྲོམ་ཐོག་ལ་རང་ལ་ཚོད་ཀྱི་འབྲུག་ངོ་མི་བྱེད་སོང་ལ། ད་འདི་ནི་འདི་ཚུགས་པ་ལ་ལང་བསྡད་ཤག་རེད། བསྡད་ཤག་རེད་རྒྱབ་ཀྱི། ད་ཞབས་བྲོ་རྒྱག་གི་རེད། བསྡད་ཤག་རྒྱབ་ཀྱི། གཅིག་གཉིས་གསུམ་ཚོ་ཡ། གཅིག་གཉིས་གསུམ། ཡང་ཟེར་ན་མ་གཅིག་སྐོར་ར་ཡ་ཚོ་ལ་ཕེབས་འགྲོ་ལ། གཅིག་གཉིས་སུ་ཡང་སྐོར་ར་རྒྱབ་ཚར་མ་གོ་སུམ་བརྒྱ་སྐོར་འདྲ་འདྲ་རྒྱབ། རྐང་པ་འགྲིག་པོ་སླེབས་གི་རེད། ཡང་ཟེར་ན་སྒྱུ་མའི་སྐོར་ར་ཡོང་ཆོག་ལ་ཕེབས་འགྲོ་ལ། གཅིག་གཉིས་གསུམ། སྐོར་ར་རྣམས་ཀྱི་གུ་རུ་ཡ་ལ་སྐྱབས་འགྲོ་ལ། གཅིག་གཉིས་གསུམ། རང་སེམས་དཀར་བའི་བྲིས་པ་ཡ་ལ་བྱང་འགྲོ་ལ། གཅིག་གཉིས་གསུམ། ཡ། གཅིག་ལ་གཉིས་ལ་གསུམ་ལ་ལ། གཅིག་གཉིས་གསུམ། ནང་གི་ཞབས་བྲོ་ནང་ལ་བཞི་ལ་ལྔ་ལ་དྲུག་ལ་ལ། གཅིག་གཉིས་གསུམ། ཨོ་ལ། ལུང་ལྗོངས་མི་རེ་མི་ནང་གང་ན་རེ་རེ་འཛོམས་བྱུང་ལ། ལགས་སེ། ཡང་ལུང་ལྗོངས་མི་རེ་མི་ནང་གང་ན་རེ་རེ་འཛོམས་བྱུང་ལ། བསྐྱར་དང་བསྐྱར་དུ་མ་ཤེས་དང་ཤེས་ལ། ཁྲོམ་ཐོག་ལ་རང་ལ་ཚོད་གང་དགར་བསྟན་སྲོལ་བྱས་སོང་ལ། ང་མ་འོ་ཉོ་ཡ་ནི་གནམ་གྲུ་གླིང་དེ་ང་ལ་སྐྱེ་དེ་ང་པ་ཆི་སྟེ་མི་ཆི་ཀུན་ཚོ་ག་འོ་འདི་ང་རེད། སུས་ནང་བསམ་ཚུགས་ག་ཡ་འདི་ནི་འོ་ར་ཡི་ས་ཡང་ནང་སླེབས་དང་། ང་མ་གཏོགས་ཀྱི་ཡིག་མི་གཅིག་རེད་ཟེར་འདུག་པས་རིག་ས་རེད་ཟེར་ནས། ཡིན་ད་མོ་མ། འདི་ཐུག་པ་ཧ་མ་གོ་འདུག་སུས་བལྟས་ཡིན་ན་བསམ་བྱུང་། ང་མི་ཤེས་རོགས་བྱེད་མི་འདུག་མིག་ག་སྐྱོ་བ་རེད། རེད། འདི་ན་ལ་ལྟ་བའི་ཉི་མ་ལ། ཤར་ལ་ཕྱོགས་དེ་ན་སེར་ལ་སེར་བོ་ཤན་པའི་ལ། ཆོ་ལོ་སྟོན་ཅི་ཡོད་ལ། ཡང་ལ་སེར་བོ་ཤན་པའི་ལ། ཆོ་ལོ་སྟོན་ཅི་ཡོད་ལ། སུ་དང་ལ་གང་གིས་ཤན་པའི་ལ། ཆོ་ལོ་སྟོན་མ་ལ། ཡང་དེ་ལ་མ་ཤན་པའི་ལ། ཆོ་ལོ་སྟོན་ཅི་ཡོད་ལ། ཡང་ལ་ལ་མ་ཤན་པའི་ལ། ཆོ་ལོ་སྟོན་ཅི་ཡོད་ལ། གཅིག་གཉིས་གསུམ། རྩ་བ། སྤྲེལ་མོ་དེ་ལ་དར་ལྕོག་ཅིག་བཙུགས། ལོ་ནི་འགྲོ་ལ་སྐྱེས་པ་དེ་ལ་མ་འདྲ་ཅིག་བུ་ལོ་ནི་འགྲོ་ལ་རྩ་བ་དེ་ལ་སྐོར་ར་ཅིག་སྐོར་ལོ་ནི་འགྲོ་ལ་ཟེར། དེ་ལ་མི་ལ་ཚར། ངོ་མ་གཞས་ག་དུས་བཏང་གི། ད་ཁུ་ནག་གི་ཆེ་ཚར་ཡིན་པ། དེ་རྗེས་ནས་གཅིག་གཉིས་གསུམ། དེ་གོ་སྒྲིག་བཏང་ཚར་རེད་ནས་གཏོང་ཚར་རེད་ནས། ཉི་མ་གཞས་འཁྲབ་གི་ཡོད། གཞས། རྨོ་མོ་གཞོན་དུས་ཉི་མ་ཉིན་ག་གཞས་བཏང་གི་ཡོད། གཞས་འོང་ཁོ་ར། དཔེ་མི་སྲིད་ཆོག་རེ་བྱས་ཡོད་ད་རྐང་པ་མེད། ད་ཡག་པོ་བཏང་གི་འདུག་རྨོ་མོ་སྐད་དཔེ་ཡག་པོ་བསྡད་ཤག་ཡང་ཡང་གོར་ཡ་ཆོར་ད་ཡ། གོར་ཡ་ཆོར་ད། རྒྱ་ཚོང་ཁང་པ་མི་ལེ་ཁྱ། རྒྱ་ཚོང་ཁང་པ་མི་ལེ་ཁྱ། རྒྱ་ཚོང་ཁང་པ་ཡ་ལ་སྐྱབས་འགྲོ། ཉི་མ་ཤར་གྱི་ཕྱོགས་ལ་སྐྱབས་འགྲོ་ལ། ཤར་ཕྱོགས་རྡོ་རྗེ་ཚེ་ལེན་པ། ཤར་ཕྱོགས་རྡོ་རྗེ་ཚེ་ལེན་པ། ང་ཚོའི་བླ་མ་ཡ་ལ་རྒྱ་མཆོག་ང་ཚོའི་སངས་རྒྱས་ཡ་ལ་རྒྱ་མཆོག་ང་ཚོའི་སངས་རྒྱས་དབུ་ལུ་ལ། ང་ཚོའི་བླ་མའི་དབུ་ལུ་ལ། གསེར་སེར་བའི་ཉི་མ་ཡ་ལ་ཤར་བྱུང་། དུང་དཀར་བའི་ཟླ་བ་ཡ་ལ་ཚེས་བྱུང་ལ། ཉི་ཟླ་ཚེས་ཡང་བུ་ལོན་པ། ཁ་ལོན་ཚེས་ཡང་བུ་ལོན་པ། ང་ཚོའི་བླ་མ་ཡ་ལ་དབུ་རེད། ང་ཚོའི་སངས་རྒྱས་ཡ་ལ་དབུ་རེད། བ་དེར་བཏང་གི་རེད། དེ་ཨ་མ་ག་ལེ་ག་ལེ་ལང་གི་རེད། ག་ལེ་ག་ལེ། ད་དེ་ནས་ཚུར་ཤོག་ཨ། དེ་ནས་མར་འོག་ལ་འགྲོ། དེ་ནས་མར་ཆུ་གཏོང་ཐུབ་ཀྱི་མ་རེད། རེད། དེ་ལ་ད་འོ་དེ་ནས་མར་འགྲོ་ཨ། དེ་མར་འགྲོ། གྲོགས་མོ་གཉིས་ཐུག་རེད། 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 ལོ་20་རྗེས་ལ་ཐུག་རེད། ཚེ་རིང་ཨ་མ་ཚེ་རིང་། དེ་ཡོད་ད། ཨ་མ་ལ་ཡོད་ད། ཨ་མ་ལ་ཨ་མ་ཡིན་ད། ཡིན་ད། གཅིག་བཞི། མིན་ད། ཨ་མ་ཤེས་པའི་ཨ་བཏང་དང་ནས་ཁོ་ར། བཱའི་བཱའི། བཱའི་བཱའི། བཱའི། སང་ཉིན་མཇལ་ཡོང་ལོ། སང་ཉིན་མཇལ་ཡོང་། བཱའི་བཱའི། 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 Good night. Good night. Today, today, tomato. Tomorrow, tomato. Yeah. ཉི་མ་ངའི་མིག་དཀྱིལ་སྒོ་རྒྱག་ཡ་མེད་བསྡད་པའི་དུས་ཚོད་ཅིག་འཕྲད་མྱོང་ཡོད། སྡུག་ཤོས་དེ་ངའི་བསམ་པ་ང་རང་ལས་རྒྱབ་ཡ་ཅེ་མེད་བསྡད་པའི་སྤུ་གུ་ཅིག་རེད་ཅེས་སོ་སོ་ལ་བསམ་མྱོང་ཡོད། མི་སྒེར་ལས་ང་ཡ་རང་རྒྱབ་ཡ་ཅེ་མི་འདུག་སུ་དུས་ལ་ཡ་ཚུགས་ཁུ་ཚུགས་ཁ་ཐུག་ཅེས་ལབ་མྱོང་ཡོད། འདི་སྐད་དེ་སྐྱག་པ་དང་གཅིག་པ་རེད།